རྣམ་རྒྱལ། ཨ་ཅེ། སོ་ན་སོ། སྙིང་རྗེ་གུང་སེང་འཕྲོ་བརླག་ཤག་ཨེ་མར་ཇེན་སི་སྨན་ཁང་སླེབས་འདུག་སོ། ན་ནི་ན་ནི་གང་ཡིན་བསྡད་མི་འདུག་མགྱོགས་པོ་མགྱོགས་པོ་ཨེ་མར་ཇེན་སི་ཞུས་ཡིན་ད་ར། ཌོག་ཊར་ལིབ་ལ་ག་བ་ག་ས་ཞུས་ཡིན་ད་ཐག་རིང་དྲགས་སྐད་ཞིག་ཁ་བྱང་ནོར་ཞིག་ར། ད་ད་ལྟ་དེ་ཏག་ཏག་ལེགས་བཤད་ཀྱི་ས་ཆ་ཡག་པོ་ཞུ་ལབ་སི་ཊེ་ལིང་གར་ཁོ་རང་ལ་འདུག་ལམ་སང་རག་སི་ར་རྣམ་རྒྱལ། ཆུ་ཚོད་1་3་པ་ད་ལྟ་སླེབས་ར་ང་ཚོ། 3་དང་ཕྱེད་ཀ་ཙམ་སླེབས། 3་དང་ཕྱེད་ཀ་དེ་མ་སླེབས་ར་ཆུ་ཚོད་4་དང་ཕྱེད་ཀ་ག་ཅིག་ར་འདུག་ར་ས། ཆུ་ཚོད་1་འགོར་ལ་ས། ད་དེ་ཡག་པོ་འདུག་དངོས་གནས་ཁྱེད་རང་ཚོ་ཡི་དེ་ལས་ཨེ་མར་ཇེན་སི་སོ་འགྲོ་ན་ན། རྣམ་རྒྱལ་རུ་ད་སོ་ན་ནི་གང་ཡིན་དེ་མི་སྙིང་རྗེ་དབུ་འཁོར་ལེན། ལ་སྡུག་པོ་ཞིག་སྡུག་པོ་སྙིང་རྗེ། ཨོ་སྟོ། རླུང་རྒྱག་ར་མང་ང་ན་ཡི་ད། སྐད་ཆ་བཤད་ན་མང་ང་ན་ཡི་གི་རེད། སྐད་ཆ་བཤད་ན་མང་ང་ན་ཡི་ནི་སྐད་ཆ་ཕར་ལོག་སྐད་ཆ་དཔེ་མོ་བཤད་དེ་ལ་ང་མྱང་ཆུང་ཆེན་མོ་བཤད། དེ་ཡིན་ར་ཡ་ཁོ་ཞོགས་ཀས་ར་ང་དུག་ལོག་བཀྲུ་ག་འགྲོ་ར་ཁོ་ཞོགས་ཀས་ར་ང་ནང་ལ་ཁོ་ལ་བྷི་རེག་ཕ་སི་བཟོ་ད་བི་ཌི་ཡོ་བྱེད་པ་ཅིག་དེ་རིང་ང་བི་ཌི་ཡོ་བཟོ་ཡ་ཁོ་ར་འདོད་པ་ག་ཅིག་མི་འདུག་ར། ག་ལ་འདི་ག་ལ་མི་འདུག་བི་ཌི་ཡོ་བཟོ་ཡ་གི་ཅིག་ཡོད་ར་ཡ། ཁར་ཌའི་ལོག་ཅིག་དྲན་པ་བྱེད་ས། ད་ག་རེ་ནི་མིན་ན་བི་ཌི་ཡོ་བཟོ་ཐུབ་མ་ཞོགས་ཀས་ར་ང་ཁོ་ལ་པུ་རི་ཨ་ལུ་ཨ་ནི་ངས་དེ་བཟོས་ཡིན་པ་ཇ་བེ་ཇ་བཟོས་ང་གཉིས་ཁ་ལག་ཟ་ཚང་མ་བྱེད་ད་འཆམ་འཆམ་འགྲོ་ཡ་བྱེད་ར། ཁོ་དཔེ་མེད་ནི་ཡར་ལངས་ར་ཁོ་སོ་ཚུགས་མཁན་མེད། ཨེ་གོ་ཡི་ཁོ་རེ་ཅུ་རེ་རེ་བྱེད་ས་ཁོ། ཞེ་ན་གཙོ་བོ་ཅིག་བྱེད་ས་ངན་རྩེད་མོ་རྩེ་གི་འདུག་བསམ་ཁ་ཆེ་ཡོད་ལེན་འདི་ར། ང་ན་ཡི་འདུག་ན་ཡི་འདུག་ན་ཡི་འདུག་ལ་ཞེ་ན་གཙོ་བོ་ནི་ལམ་སང་ར་འདུག་ཞུ་གོ་ལམ་སང་ཌོག་ཊར་ལིབ་ན་འཛུལ་ཡིན་པ་མཛེས་ཉའོ། ར་འདུག་ར་ས་ད་ཁ་ཆེ་དེ་རིང་རང་ཁ་ཆེ་ར་གོ་ར་ཡ་གོང་སེ་དེ་རིང་མ་ཤི་མེད་དེ་རིང་རང་གཅིག་ཞུ་ར་ར་ས་ད། ས་པེ་རིས་ཀྱི་ཕྱི་ལོགས་དེ་མ་ཞུ་ཤི་ངེས་ཀྱི། ཡང་ཡང་བལ་དུ་ཁོ་ར་ག་འདྲ་གཅིག་དང་ཕྱེད་ཀ་འགྲོ་གི་འདུག་འོ་དེ་ས་ཆ་བ་འདུག་ར། ད་ཆོ་མི་འདུག་ཡ་ད་དེ་ནི་ངའི་ཌོག་ཊར་ལིབ་ནི་ལེགས་བཤད་ར་ངའི་སྤུན་ཀྱག་པ་མོ་ལ་ལ་ཡིན་པ། གཅིག་ཞུ་ད་ནི་ཞུ་གོ་མ་རེད་ལ་དེ་འགྲམ་ལ་ཨེ་མར་ཇེན་སི་རོ་དེ་ལ་རྒྱུ་ལ་ཨག་ཇོན་སི་ལ་ར། ལམ་སང་རྣམ་རྒྱལ་ང་གཉིས་དེ་སླེབས་ཡིན་ར་མོ་གི་ཁ་བྱང་བཏང་ས་ལམ་སང་དེ་ངའི་ཁ་བྱང་དེ་བཞག་གོ་ལོ། ཁྱོད་རང་ཚོ་ཡོང་འདོད་ཡོད་ན་ཁྱོད་རང་ཚོ་བའི་རྒྱུ་ལོ་སོ་ནད་པ་སོ་དེ་དཔེ་སྡུག་ཅག་འདུག་གཅིག་ན་ན། ང་འགྲོ་ཡིན་ན་ཁ་ཚ་སོ་ན་ར་འདུག་ལེན་ཐག་རིང་འདྲ་འགྲོ་ར་ད། ཨ་མ་དེ་འདྲའི་ཁ་འགྲམ་ལ་ཡོད་ན་ཧ་གོ་འདི་སུ་ཡིན་ན་ལས་སླ་བོ་བྱེད་འགྲོ་གི་ར། གལ་སྲིད་ཁྱོད་རང་ཚོ་སོ་ནད་པ་ཡིན་ན་དེ་ཤོག་ལོ་CMUB་ལེན་གྱི་འདུག་ཁྱོད་རང་ཚོ་མི་ཆོལ་ཡོད་ན་ད་ཡག་ཤོས་རེད་བ་ཡ། མི་ཆོལ་མེད་ན་CMUB་ལེན་གྱི་འདུག་ལོ། ཨ་ནི་སོ་སྨན་ཁང་དེ་ལ་བསྟེན་དགོས་ཞུ་ལོ་ལས་སླ་བོ་དཔེ་འདུག་ཇོ་རེས་ཀྱི་སི་ཊེ་ཤན་ཡོད། འགག་དེ་གི་འགྲམ་ཁོ་རང་འདུག་ངས་ཕྱི་ལོགས་ནས་ཏིས་བྱས་ནས་བི་ཌི་ཡོ་ཚོགས་ལོ་ད་ལྟ་ང་ནམ་ཁྱོད་ག་ཅིག་བལྟ། ཌོག་ཊར་ཨིན་ཇི་སྐད་རྒྱག་གི་འདུག་ཧྥ་རན་སི་རྒྱག་གི་འདུག་ཨ་ནི་ལུང་པ་འདྲ་མི་འདྲ་གི་སི་པེ་ནིཤ་ཨ་ནི་ག་ས་ཡང་ལུང་པ་ཅིག་གི་སྐད། འོ་དེ་ཚང་མ་རྒྱག་གི་འདུག་ད་ལོ། ཁྱོད་རང་ང་ཚོ་བོད་སྐད་རྒྱག་གི་མི་འདུག་ཨིན་ཇི་སྐད་ཤེས་མཁན་འགྲིག་ཤག་ཨ་ནི་སྟོན་གི་སྟོན་གི་བྱེད་གོ། ད་དེ་སྙིང་རྗེ་བེར་མེད་གས། འགོ་ཚུགས་ཏེ་དེ་ཚང་མ་བེར་ཤི། ད་ང་བི་ཌི་ཡོ་རྒྱག་ར་ས་ལ་ཡི་ཆེ། ཌོག་ཊར་དཔེ་ཡག་པོ་འདུག་དེ་སྟོན་གོ་ད་ཇོ་རེས་ཀྱི་དེ་འདུག་འགག་འདུག་འགག་གི་དེ་ཁོ་རང་འདུག་སྟེ། སྨན་ཁང་དེ་དེ་འདུག་ཨེན་ཊི་ཡག་པོ་འདུག་ཨ་མ། ཁྱོད་རང་ཚོ་ར་འདུག་དགོས་མི་འདུག་ཚང་མ་བཟོས་ཤིག་རྣམ་རྒྱལ་དེ་ཐག་ཆོད་ཅིག་བཟོས་ས། ཟུག་ལ་ས་བེད་ཁོ་རང་། ད་ཉི་མ་གཉིས་ཟུག་རྒྱག་གི་རེད་ལ་ས། ཁྱོད་རང་དེ་སྨན་དེ་བཏང་ཡོད་ར། ཨ་ནི་ཌོ་ལི་ཕ་ཡ། འོ་དེ་གཅིག་གང་ཚ་ཟ་ན་འགྲིག་གོ་རེད་ལ་ས། ཕྱེད་ཀ་འགྲོ་མ་ཟ་ལ་ས་ཨ་སར་ཡོད་མ་རེད་ལ་ས། ཕྱེད་ཀ་ལ་སྤུ་གུ་ཆུང་བ་ལ་མ་ཤི་མེད་རེད་ས། ཁོ་ག་ཚ་ཟ་རེད་དགོང་དག་ན་ར་ཕྱེད་ཀ་གཅིག་ཟ་ར། ཨ་ནི། ག་འདྲ་འདུག་ཌོག་ཊར་ཡིས་ག་འདྲ་འདུག་ཌོག་ཊར་ཡག་པོ་འདུག་ང་རང་ཚོ་ མོ་ས་མོ་སར་འདུག་ཨིན་ཇི་སྐད་རྒྱག་གི་འདུག་ཨ་ནི་ག་འདྲ་ཡག་པོ་འདུག་སྐད་བཤད་སྟངས། ཨེ་དལ་པོ་ད་ཡག་པོ་འདུག་རྣམ་རྒྱལ་ལ་ད་ར་འདུག་ར་ར། ཚང་མ་གྲུབ་ད་ང་ར་ལ་ཡི་ལན་ཤ་ཡིན། ད་རྣམ་རྒྱལ་ག་ཅིག་ཡག་པོ་བྱེད་ཕྱི་ས་ཡ། ང་རང་གི་སོ་གི་དཀའ་ངལ་ཅིག་ཡ་ཡ། ཉི་མ་ང་པེ་རེ་ནེ་ལ་ངས་འདི་ལ་སོ་བཟོ་ག་འགྲོ་ར། སོ་བཟོས་ཁོ་རང་ཚོ་ཚང་མ་བྱེད་ར་གྱང་ཚང་མ་བྱེད་ར། ཟླ་བ་གཅིག་གི་འགྲོ་མ་སོང་གང་ཚ་གོ། ཡ་མེད་བཏང་གཡུག་བཞག་ཁ་ཚང་། ད་ཟླ་བ་གཉིས་གསུམ་གྱི་ལ་གཉིས་གསུམ་ཡན་དུ་གོ། ཡ་མེད་བཏང་བཞག་བཞག་ཡིན་པ། ད་སོ་ན་གི་མི་འདུག་བ། ཏག་ཏག་དེ་རིང་མོ་གི་ལ་ཡིན་པ་ངས་འགྲེལ་བཤད་གས། ང་ཡིན་འདི་སོ་གྱང་ཡོད་ཨ་ནི། སོ་དེ་གང་ཚ་གོ་ནི་མི་འདུག་ཨ་ནི་གོ་ནི་གྱང་གི་རུ་བས་ལེ། ཡོད་ཡོད་ལ་ཟེར། རྣམ་རྒྱལ་མཉམ་དུ་ནེག་སི་བདུན་ཕྲག་གཉིས་རྗེས་ལ་ཤོག་ལ་ཟེར་ར། མེད་མེད་ལེན་པ་ང་སྟོང་པ་ཡིན་ང་སང་ཉིན་རང་དྲན་འགྲིག་སར་ལེན་པ། སང་ཉིན་རང་ག་གི་ལམ་སང་རང་འདུག་སྟེ་ཟེར་ར། ད་ང་སྨན་ཁང་འགྲོ་གི་ར་ད་ངས་ད་ལྟ་ཁྱོད་རང་ཚོ་ལ་སང་ཉིན་ང་ཞོགས་ཀས་སྔ་པོ་10་དང་ཕྱེད་ཀ་ག་ཅིག་ད་མིན་པ། སོ་སོའི་ཚང་མ་བྱེད་ཚར་ར་ཨ་ནི་ངས་བི་ཌི་ཡོ་དེ་ཨབ་ལོཌ་བྱེད་ཀྱི་ར་ཨ་ནི་ཁྱོད་རང་ཚོ་ བྲོས་ནས་རྒྱུག་ཨ། ཚང་མ་མཉམ་དུ་ལོ་སོ་ནད་པ་མང་པོ་ར། ང་ཚོ་བོད་པ་ལ་སོ་ན་ཚ་ལ་ངེས་དེ་དཀའ་ལས་ཁག་པོ་དཔེ་ད་ཡ་གཅིག་ན་འདུག་གོ་འདུག་སོ་རྣམ་རྒྱལ་གྱིས་དེ་རིང་ན་ཚ་དེ་མཐོང་ར་ང་ནི་སྙིང་ར་ཅིག་བརྗེས། ང་ར་སོ་ན་འོར་ད་ནམ་ཤ་རྒྱུན་དུ་ར། བཊ་ང་རྣམ་རྒྱལ་འདྲ་བོ་ད་ཕྱི་མ་ཉུ་གོ་ཡི་གོ་ར་ཨེ་ནི་རི་རོ་རི་ཞུ་ཡ་ཇོ། ཨེ་ལ་སོ་ཨ་ལོ་འོར་རྒྱ་སི་གི་ཞེ་ན་ར་ཅིག་རྣམ་རྒྱལ། ག་འདྲ་འདྲ་བོ་ཞིག་འདུག་ད། ཚོར་བ་སྐྱིད་པོ། ང་སོ་ན་གི་འདུག་ལབ་ན་མ་རི་རོ་བྱས་ལ་རྩེད་མོ་རྩེ་གི་འདུག་དྲན་ཟེར་མོ་ཁོང་ཉེ་ད་འདུག་ངས་ཉེ་ཙ་དེ་ངས་རྩེད་མོ་རྩེ་གི་འདུག་ཙ་ཨེ་ཡི་ཙི་གུ་ལི་མ་ང་ལ་ང་ཕྱིན་པ། ད་དངོས་གནས་རེད་ད། ལམ་སང་སྨན་ཁང་ལ། ད་སོ་ན་ཚ་དེ་ཞེ་ན་སོ་འདུག་ད་ཡ་ཡ་ཨ་ནི། ཁྱོད་རང་ཚོ་ལས་སླ་བཅོས་ཕྱིན་ད་ངས་སང་ཅི་སྟོན་གོ་ཨ། ང་སོ་བཟོ་ག་ལེན་པ། ད་ལྟ་བ་སོ་ཡག་ལོ་བཟོས་ད་ནི་ཁྱོད་རང་ཚོ་ལོག་ད་ལེས་ན་དེ། ཡ་ད་ད་རིང་ངས་ག་ཅི་སོ་གི་ལས་ཀ་ཚ་ཚ་སོ་སོ་ར། བ་ལ་གཅིག་སྒང་ལ་གཅིག་གཉིས་བརྒྱངས་ར། ཨ་ནི་ཌོག་ཊར་ནི་ཧང་སང་ཡག་པོ་འདུག་ར། ཨ་ནི་ང་ནི་རྣ་བ་ཡོད་འགྲོ་ཟེར་ར། ཨ་ནི་གལ་སྲིད་ཁྱོད་རང་ཚོ་འགྲོ་འདོད་ཡོད་ན་ཁྱོད་རང་ཚོ་འོ་དེ་ལ་འགྲོ་ན་ཨ་ནི་ར་འདུག་དགོས་མི་འདུག་ཧ་གོ། ཌའི་རེག་ལི་འགྲོ་ནས་ཨ་ནི་ཁྱོད་རང་ཚོ་ར་འདུག་ལེན་ན་ཡི་འགྲིག་གི་འདུག On the spot བཟོས་ན་ཡི་འགྲིག་གི་འདུག་ནེག་སི་ར་འདུག་ཊའི་མིང་སོ་སོ་བཟོས་ན་འདོད་པ་རེད་ཤི་ར། ལམ་སང་འགྲིག་གི་འདུག་ད་ང་སོ་སོ་ཚ་ཡིན། ད་ལྟ་ར་ནང་ལ་སླེབས་ཡིན་པ། ད་བདུན་ཕྲག་གཉིས་རྗེས་ནས་ཡང་སྒོ་ནས་ཁོ་རང་ཚོ་ཀེབ་བསྐོན་ཡ་འགྲོ་གི་ཡིན་ན་རེད། ཚང་མ་བཟོས་གི་རེད་ལ་འགྲིག་ཤི་ད། ཨ་ནི་སོ་ནད་པ་ན་ཚ་ཡོད་མཁན་དེ་ཚོ་ཡ་ཁོ་ཚོ་ཆེད་དུ་ཡིན་ད་དེ་བི་ཌི་ཡོ་དེ་ར། གང་མང་མང་ཅིག་ཁ་ཤས་སྙིང་རྗེ་ར་འདུག་མ་ར་ཉན་གི་འདུག་དེ་ལ་ར་འདུག་དགོས་མི་འདུག On the spot ཏག་ལ་འགྲོ་ན་རག་གི་འདུག་ལ་ཡིན་ཆེ། ཨོ་ཁེ། སོ་ད་ང་བཟོས་ཚར་ཡིན། ཨ་ནི་ང་ད་ཉལ་ས་རྒྱག་ག་ནང་ལ་སླེབས་པ། ཡ་ཡ་ཨ་ནི་ཚང་མ་ལོག་ལ་ཚེ་རིང་ག་གལ་སྲིད་ངའི་ཡུ་ཊུབ་ཆེ་ནལ་ལ་སབ་སི་ཀ་རའིབ་བྱས་མེད་ན་སབ་སི་ཀ་རའིབ་བྱེད་རོགས་གནང་། མ་ར། ད་རྣམ་རྒྱལ་ད་སི་པེ་སི་ལ་འགྲོ་གི་ཡོད་འགྲོ། ག་འདྲེ། ཨ་མ་རླུང་ཨེ་འདྲ་ཞིག་ན་ཙོག་རྒྱག